གནམ་གཤིས་དྲོ་རུ་འགྲོ་བཞིན་ཡོད་པས་དཔྱིད་དབྱར་གྱི་ལྷམ་བརྗེ་རན་འདུག་གྱོན་དུས་ཡང་ཞིང་བདེ་བའི་ལྷམ་ཞིག་འདེམས་རྒྱུ་ནི་གལ་ཆེན་པོ་ཡིན། ལོ་བརྒྱ་བར་དྲོའི་དཔྱིད་དབྱར་ལྷམ་གྱི་ལྷམ་མཐིལ་ཧ་ཅང་མཉེན་པོ་ཡོད་པས་རྐང་པ་སྤྲིན་བལ་གྱི་སྟེང་དུ་སྤོས་པའི་ཚོར་སྣང་ཞིག་ཡོང་སྲིད་ལ། གྱོན་ན་ཡང་ཞིང་བདེ་བ་དང་གོམ་པ་ཡུན་རིང་སྤོས་ཀྱང་དཀའ་ལས་ཁག་གི་མེད། རྒྱུ་ཆ་སྤུས་ལེགས་ཀྱི་ལྷམ་ངོས་ནི་ཀོ་བ་ངོ་མ་དང་འདྲ་བའི་སྤུས་ཀ་ལྡན་པས་ཆར་ཆུ་འགོག་པ་དང་ཐལ་རྡུལ་དང་འདམ་བག་འགོས་ཚེ་གཙང་མར་ཕྱིས་ཐུབ་ཀྱི་ཡོད་རྐྱེན་སེམས་ཁྲལ་བྱེད་དགོས་དོན་མེད། མ་ཟད་འདྲེད་འགོག་ལྷམ་མཐིལ་གྱིས་ས་ངོས་ཀྱང་བརྟན་པོར་འཛིན་ནས་འདྲེད་བརྡར་འགོག་ཐུབ་པས་དེ་བས་བདེ་འཇགས་ཆེ། རྒྱ་ཆས་དང་བོད་ཆས་གང་གྱོན་རུང་ལེན་པོ་ཡོད་པས་རྒན་གཞོན་སུས་གོན་ཡང་འཚམ་པོ་ཡོད། དཔྱིད་དབྱར་གཉིས་ནི་གོམ་བགྲོད་བྱེད་པའི་དུས་ཡག་ཤོས་ཤིག་ཡིན་པས་ལོ་བརྒྱ་བར་དྲོས་ཁྱེད་དང་མཉམ་དུ་འགྲོགས་ངེས་ཡིན། ལོ་བརྒྱ་བར་དྲོའི་ཁྱུག་དབྱིངས་ཚོང་ཁང་ནས་མངགས་ཉོ་གནང་རྒྱུར་དགའ་བསུ་ཞུ། ཞབས་ཞུའི་ཁ་པར། ཀླད་ཀོར་891661661།